ཁོ་ཁོ་དང་མང་པོ་ཟ་ཡིན་ག་ཅན་ཇུས་འཐུང་ཡིན། བི་རི་བི་རི། བི་རི་འཐུང་ཡིན། ཐ་མག་བི་རི། ཐ་མག་བི་རི། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ནི་ད་དེ་རིང་དེ་ང་ཚོ་སུམ་མདོ་ཞིག་འགྲོ་ཡ་ཡིན། ཀོ་ལེ་གལ་སུམ་མདོ་ལ་ནི་ཤོ་པིང་བྱེད། ནི་ཁ་ལག་ཟ་བར་འགྲོ་ཡ་ཡིན། དེ་རིང་མ་རེད། ཨེ་རྒྱུན་ཤག་ཅིག་འདུག་ལས་རབ་རྒན། གཉིད་ཁུག་ལངས། གཉིད་ཁུག་གཉིད་ཁུག་ལངས་ཟེར་ཁོ་ད་འདར་འདར། རབ་རྒན། ཅི་ད་ཁ་ཨེ་ཁ་ཁ་ཨེ་ཁོ་ཁ་ཨེ་ཅི་ད་ཁ་ཨེ་ཁོ། ཡ་མི་ཡ་ཡ་ད་འགྲོ། དེ་རིང་སྦག་སྦག་ཞིག་དང་འདྲ་ཡིན། ཁོ་སྦག་སྦག་ཞོན་དགའ་རྒྱུ་རེད་རབ་རྒན། སྦག་སྦག་ཞོན་དགའ་རྒྱུ་རེད་ར་རབ་རྒན། རྒན་མོ། ཡ་ཡ་ཤོད། སེམས་ངན་མེད། སེམས་ངན་རྒན་མོ་ལ་ད། སེམས་ངན་མེད་རབ་རྒན། ཟ་ཁང་སྐྱིད་པོ་ཞིག་ཡོད་རེད་དེ། ཁ་ལག་ཡག་པོ་ཡོད་རེད། ཀོ་ལེ་གལ་པིས་རེ་སི་ཊོ་རན་རེད། ཡ། ཀི་ཏ་ཞིག་ཚོང་པོ་ར་ལ། ཤོད་ལ་ཤོད་ལ་ཧ་དེ་རེད། ཤོད་ལག་པ་ཤོད་མ་དེ་རེད། ལག་པ་ཤོད་ལ་རབ་རེད། ཤོད་མ་དེ་རེད། ཤོད་ལ་ཤོད་ལ་ཨེ་འདི་ཞིག་རེད་ལེ་ལེ། ཤོད་ལ་རེད་པ་ལ། ལག་པ་ཤོད་ལ་དེ་ཤོད། ཅི་དེ་ཤོད་ལ་རེད། ཤོད། ཤོད། མོག་མོག་གསུམ་ཁོ། མོག་མོག་ནང་མོག་མོག་རེད་རེད་ནས་ཡག་པོ་ཞིག་ཡོད་རེད། ཨ་ཁོ་ཤི་མི་རེད། ཞུ་འདུག་ཟ་ཁང་ཡག་པོ་འདུག་ཁ་ལག་ཞིམ་པོ་ཞུས་འདུག་མོག་མོག་འདི་ཡིན་པ་དང་། ཁོས་ཞུ་དགོས་བསྟན་པ་དེ་འདྲ་ཤེས་ནི་འདུག་ས་དང་ངོ་ནི། ཤོད་པ། ཧོ་དེ་ཡིན་ད། ཧོ་དེ་ཁྱེད་ས་དང་ངོ་གཅིག་ཚེ་དེ་མཐོང་ཡ་ཅེམ་ད་ཧོ་རེ། ཁྱམ་དེ་ཧོ་ཁྱམ། ཨོ་ཏོ་བལ་དེ། ཨ་ནི་ག་རེ་ཟེར། འདི་ནི་ཆུ་ངམ་འཐུང་། ཆུ་ངམ་འཐུང་ཡིན། ཆུ་ངམ་འཐུང་ཡིན། ཨ་ནི་གཞན་པ་མོག་མོག་ཟ། གཞན་པ་ག་ལ་མོག་མོག་མེད། མོག་མོག་ཟ། ཁ་ལག་སི་ནི། ཐུག་པ། ཐུག་པ་ཞིག་འཐུང་། ཐུག་པ་འཐུང་རོགས། མོག་མོག་ཐུག་པ་རོགས། ཐུག་པ་འཐུང་རོགས། ཐུག་སོང་། ཁ་སང་ནི་ཉི་མ་གཉིས་གསུམ་རྟག་པར་སྐོར་ར་རྒྱག་ཡིན་པ་ཁོ་ར་ཐུག་མི་འདུག་ཁོ་ར་དེ་རིང་ཉིན་གུང་ཆུ་ཚོད་རྐང་ཚོད་ཆུ་ཚོད་12་དང་པོ་བར་དུ་ཀུ་ལེ་ཡིན་པ་ཏག་ཏག་དེ་ཁ་ལག་ཟ་བ་ལས་དེ་ཤ་ཁོ་ར་ཤི་འགྲོ། ཨ་དེ་ཁོ་ར་པ་ཡི་རེད། ཁ་ལག་ཟ་བ་ལོ། ཨ་འདི་ཟ་ཁང་དང་པོ་རེད། ངས་པེ་ཤ་བཞག་ཤོག་ལོ། པེ་ར་ཨ་ནི་པེ་ར་ག་དེ་གྲོགས་ཏོ་ཏོ་ཁ་ལག་ཟ་ཤོག་ཤོག་ད་ལོ། ཁོ་ཟ། ཨ་ནི་དེའུ་ར། ཨ་ནི། ལོ་གསར་བཏང་མེད་ད་ལོ། བཏང་མེད། བཏང་མེད། གོ་དེ་དེ་ལོ་གསར། གོ་ལ་དེ་མ་འཁྱམ་དེ། ཤོ། ཡ། ད་ལྟ་གར་གཏོང་ཡིན། ཐུག་པ་གཏོང་ཡིན་པས། ཐུག་པ་གཏོང་བ། ཐུག་པ་དང་མོག་མོག་ཟ་ཡིན། ག་ཅན་ཇུས་གཏོང་ཡིན། བི་རི་བི་རི། བི་རི་གཏོང་ཡིན། ཐ་མག་བི་རི། མ་རེད། ཁ་ལག་ག་རེ་ཟ་ཡིན་དང་པོ། ཁ་ལག་ཁ་ལག་ག་རེ་ཟ་ཡིན། ང་དེ་ཆུ་ངར་མོ། ཆུ་ངར་མོ་འཐུང་ཡ། ཇུས་བྱས་ནི་ཐུག་པ་འཐུང་ར། ཐུག་པ་ཐུག་པ་མིན། མོག་མོག་ཟ། ཐུག་པ་འཐུང་། ཐུག་པ་ཞིག་འཐུང་། ལོ། ཆུ་ངར་མོ། ཆུ་ངར་མོ་འཐུང་ཡ། འདི་ཁ་ལག་པེ་ཤ་དེ་བཞག་ཤོག་ལོ། ད་ལྟ་ཁ་ལག་མོག་མོག་ཐུག་པ་ཞིག་འཐུང་། ཟ་མི་ཡ། དེ་རིང་ཉིན་གུང་ཟ་མི་ཡ། ཟ་མི་ཡ། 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 ཐུག་པ་ཞིག་འཐུང་ལོ། ཐུག་པ་ངས་ད་ལྟ་པེ་ཤ་དེ་ཤོག་ཤོག་ལ། འདི། མར་མ་དེ་སྐོར་མ། དེ་མ་ཅིག་ངས་པེ་ཤ་སྤྲོད་དང་པོ་ཁོང་ཚོ་ལོ། ཟ་ཁང་དང་པོ་ངས་སྐད་བཏང་། ཟ་ཁང་ད་ལྟ་Peace Restaurant ང་རང་ཚོ་ཀོ་ལེ་གལ་གྱི་རེད། དེ་ཟ་ཁང་ཁ་ལག་ཡག་པོ་རེད། ཁོ་རང་རྟག་པར་དེ་ཁ་ལག་ཟ་ཁང་ལི་རོ་པ་ཡོད། དེ་རྟག་པར་ཟ་ཁང་ལི་བོ་རོ། དེ་རིང་ངས་པེ་ཤ་དེ་ཟ་ཁང་ལག་པ་བཞག་ཡིན། ཨ་ནི་ཁོ་རང་རྟག་པར་ཉི་མ་རྟག་པར་དགོང་དག་ཉིན་གུང་ཟ་ཁང་ལི་ཡོད། རྟག་པར་ཁ་ལག་དུས་གཅིག་རོ། ཨ་ནི་རྟག་པར་དེ་ཁོ་ཚོའི་ཟ་ཁང་རྟག་པར་ཁ་ལག་སྤྲད་སྤྲད་བོ་རོ། ཨ་ནི་ཡིན་ནི་ད་དེ་རིང་ཟ་ཁང་རྟག་པར་ཨ་ནི་རྟག་པར་སྤྲད་ག་ལེ་རོ་ཉིན་གཅིག་འདི་ཅིག་དེ་རིང་ཨ་ནི་ཟ་ཁང་བདག་པོ་པེ་ཤ་བཞག་ཤག་ད་ཡ་ཆོ་ཆོ། ཆོ་ཆོ། ཧ། पीछे। अच्छा। ཡ། ལོ། ཨེ་ཏེས་པ། ཟ་ཁང་དེ་ཁ་ལག་ཡག་པོ་འདུག་ཞིམ་པོ་འདུག་ཐུག་པ་ཞིམ་པོ་འདུག་ཇུས་འཐུང་ཡ་ར་ཅིག་ར། དེ་ཏེས་ག་དེ་ལས་ཤོ་ཚུར་ཤོ། ཡ་དེ་ཨ་ནི་ཟ་ཁང་བདག་པོ་ཁོ་རང་སླེབས་ཏེ། ཀུན་དགའ། Peace Restaurant ཟ་ཁང་བདག་པོ་ཁོ་རང་རེད། རྟག་པར་ཁ་ལག་ཁོ་སྤྲད་སྤྲད་བོ་རོ། ཡིན་ནའི་ཨ་ནི་ད་དེ་རིང་ཟླ་བ་གཅིག་ཕྱིན་ཨ་ནི་ཁ་ལག་པེ་ཤ་བཞག་ཡོད་ཁོ་རོ། ཡ་ཡ། ང་རང་ངོ་ཤེས་པ་འདི་པེ་ཤ་བསྐུར་སོང་། ཨ་ནི་ཁོ་ལ་འདི་ཁ་ལག་སྤྲད་བཞག་ཞིག་སྒོར་མོ་5000་ཅིག་ཡོད་ད་ང་སེ་རེ་པེ་ཤ། སྒོར་མོ་5000་ཅིག་པ་རུ་ག་དུས་དུས་གཅིག་ཟ་ཡོད་ན་གཉིས་ཟ་ཡོད་ན་ཁོ་རང་སྤྲད་བཞག་རེད་ཅིག་ཡ་ཡ། སྤྲད་བཞག་ཡ། Thank you. ཡ་ཡ། ཟ་ཁང་ལ་འདི་སྤྲད་ཡོད་ལོ། ད་ལྟ་ཐུག་པ་ཞིག་སྤྲད་འདུག་ཡ་ཡ། ལོ། ཐུག་པ་གཏོང་ཡོད་པ། ཇུས་གཏོང་ཡོད་ར། ཤོ་ཇུས་གཏོང་། एक जूस ले आओ। एक जूस दे दो अभी इसके लिए। एक ཐུག་པ་है, ཇུས་ར། ཀོག་གཏོང་ཡོད་ར། ཆུ་ངར་མོ་ཀོག་རེད། ཀོག་རེད། ཀོག་ཞིག་གཏོང་། ཤོ། ཨ་ནི་ལ་དེ་གཞན་པ། གཞན་པ་ལ་དེ་ལ་ཅུང་ཟད་ཤོད་དང་། ཏིབ་ལེ་དང་། དེ་ནས་རྟག་པར་དགོང་དག་ཡང་ཉང་འགྲོ་གི་ཁྱེད་རང་ཁྱེད། ཡང་ཞོ་འདི་ཙམ་ཏོ་འདི། འདི་ཙམ་འདི་འདི། འདི་འདི་ར། ཐུག་པ་एक अभी प्लास्टिक में एक ཐུག་པ་འདི། ཐུག་པ་ཞིག་གཏོང་། པི་ཆེ་རྒྱབ་ལྡན་པ། འདི་ནི་ཁྱིམ། ཁ་ཆུ་ཟེར་བ། ཧོ་འདི་གི་ཉིན་གུང་ཐོག་མི་དང་ང་དང་པོ་ཞག་མ་གཉིས་ལེན་ཁྱོད་ཚེ་ག་ལེན། ཁྱོད་ཐུག་མ་སོང་། ཞག་མ་གཉིས་ང་དང་པོ་ཚེ་ག་ལེན་ཁྱོད་ཐུག་མ་སོང་ལེན། ཁྱོད་གོ་འདི་འདི། འདི་རྒྱབ་ཤིང་ཏོག་ཟ་དོ། ཁོ་ང་དང་པོ་འདི། ཤིང་ཏོག་ཟ་འདི་ལི་བོན་ཙོང་ས་ཡོ། ཁོ་རང་འདི་ཨ་ཡོ་འདི་རྒྱབ་འདི་གི། ཨ་ལེ་ལེ། ང་ནི་འདི་ཁང་པ་རྒྱབ་ད་ཚང་མ་ཚ་བ་དང་གི་འདི། ཐུག་མ་སོང་ཁྱོད་རང་། ཨ་ནི། ད་ལྟ་ལོ་ག་ཚོད་རེད་ད་ཁྱེད་རང་། ལོ་ག་ཚོད་རེད་པས། ལོ་21། 21རེད། 22། 22རེད། ཨ་རེད། ད་ལོ་ལོ་གསར་སང་ཉིན་22ལས་རེད། 21། 21རེད། 21 22 22རེད། 22རེད། ཨ་ནི་གཞིས་ཆགས་ཨེ་ཀེམ། ཨའི། ཨའི་ཡོང་། ཨའི་ཁང་ལས་ག་ཚོད། ཁང་ལས། ཁང་ལས་27། 27རེད། ད་ལྟ་སུ་ཡོད་ནང་ནས་སོང་ཅི་མེད་ར། ཨའི་ལ་ཉང་འགྲོ་ཡོད་བསམ་སོང་། ད་ཟ་ཡིན་ནི་རྟག་པ་ཁ་ལག་དེ་ཟ་དེ་ཟ་མེད་ཞིག་ཕག་ཟ། ལོ། ལོ་ཁ་ལག་པ་ངས་བཞག་དང་། དེ་ཁོ་རང་མ་བྱན་དང་། नहीं, नहीं, एक मिनट में, ठीक है यार, इतना बहुत है यार। མ་བྱན་ཞིག་ལོ། ཁ་ལག་ཡག་པོ་ཟ་ལོ། ཡང་དུག་ལོག་གི་དུག་ལོག་སྤྲད་ན་ཁྱོད་གྱོན་མི་འདུག་ཨེ་གཡུག་ཤེས་དོ། ངས་ཁྱོད་དུག་ལོག་ཉོ་ས་སྔོན་མ་དུག་ལོག་ཉོ་དུས་ཁྱོད་ལ་གྱོན་གཡུག་ཤེས་དོ། ཨ་ནི་དུག་ལོག་ཡོད་ཁྱོད། ཡོད། ནང་ལ་ཡོད། ཨ་ནི་དུག་ལོག་ཁོ་ལ་ཁ་སང་སྔོན་མ་དུག་ལོག་ཞིག་སྤྲད་རོགས། ཨ་ནི་ལབ་སང་ཁྱུག་གྱོན་ཨ་ནི་གཡུག་ཤེས་དོ། ཕ་ཡ་ཧ་གོ་མི་འདུག་ཁོ་རང་འདོད་པ་ཡོད་ནང་ལ་དུག་ལོག་དེ་ཚོ་གྱོན་གྱི་འདུག་ཨ་དུག་ལོག་སྤྲད་ནི་ཆོད་མི་འདུག་དེ་བཞིན་ཁ་ལག་དེ་མིན་རེད་ཤག་ཁ་ལག་ཁོ་ཏག་ཏག་རག་ཡ་དེ་རོ། སུམ་མདོ་ལ་ཁ་ལག་ཏག་ཏག་རག་གི་འདུག་ཅི་ན་ས། हमारे उधर है। हमारे आ रहा। अरे। हम उधर आए हैं, फिर इसको खाएं। वो दे दे सा। དེ་དྲིམ་ན་དོ། ཁོ་ར་རྟག་པ་དེ་དེ་ཟེར་དོ་ཁ་ལག་དེ་ཡིན་གྱི། ཡ་ཡ་པ་ཡོ་ཇུས་ཟ་ལ་ཡིན་ར་དོ། ཁྱོད་ཏུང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 ་ང་ཏུང་ཟེར་ལོ། ཁྱོད་ར་ཏུང་། མེད་མེད་གཉིས་ཀྱིས་གཅིག་རྗེས་ལ་གཏོང་བ་ནི་དུས། ཨེ་ཐུག་པ་བེ་སེར་ད། ཚང་མ་ན། ཁྲག་ཤེད་ནང་ལ་ཡག་པོ་འདུག་ཧན་ད། གཅིག་ཁྱོད་བཙོང་། ང་མེད་ང་མེད་མེད་རྗེས་ལ་བཏུང་ནས་ང་མེད། གཅིག་ཁྱོད། ང་མེད་མེད་དོ། ངའི་མིང་ག་རེ་ཨུ་ཡེ། བློ་བཟང་། བློ་བཟང་མ་རེད་གི། ངའི་མིང་ཨོ་ལ་ལབ་པ་ཨོ་ལ་ཏི་རེད་ཤག་ཨོ་ལ་ཨོ་ལ་ལབ་ཡོད་ལོ། ཧོ་གི་ཡ། ཁྱེད་རང་མིང་པ་ཡོད་རོ། ང་ངོ་ཤེས་མེད། བསྟན་འཛིན་པ་ཡོད། བསྟན་འཛིན་པ་ཡོད་རེད། ཨ་ལེ། ཇུས་འཐུང་ག་ལ་ཟ། ཨ་ཡེ་ཁྱོད་རང་ངོ་ཤེས་པ་དེ་གསར་ད་ངས་སྔོན་མ་བི་ཌིའོ་བཟོས་ར། ཨ་ནི་ཁྱོད་རང་ངོ་ཤེས་པ་ཡིན་ལབ་འདུག་མི་ཁ་ཤས་ཤིག་འདུག་སུ་ཞིག་སོ་ནི། སྔོན་མ་ཁྱེད་ཚོའི་གྲྭ་པ་གཅིག་གྲྭ་ཚང་གཅིག་པ་ཡིན་ལབ་འདུག་ཁྱོད་སྔོན་མ་གྲྭ་པ་རོ། རོ། གྲྭ་པ་གཅིག་པ་ཡིན་ལབ་འདུག་ཁྱེད་ཚོ་ཁ་ཤས་ཤིག་ཐུག་སོང་ཨ་སུད་སི་ནས་ཡིན་ལབ། གྲྭ་ཚང་ལ་ཁྱོད་མིང་ག་ལབ་རེད། དགོན་པ་ལ། དགོན་པ་སྐབས་སུ་མིང་ག་ལབ་རེད། བློ་བཟང་། བློ་བཟང་ལབ་པ་རེད། བློ་བཟང་ག་རེ། བློ་བཟང་རྣམ་རྒྱལ། བློ་བཟང་རྣམ་རྒྱལ། བློ་བཟང་རྣམ་རྒྱལ་ལབ་པ་རེད། ཡ་ཡ། ད་ག་ལ་ཟ་ཟ་ཟ་ག་ལ་ཟ། འགྲིག་སོང་ང་འགྲིག་སོང་། ཐུ་མ་གོ། ད་ག་ལ་འགྲིག་སོང་། ག་ལ་འགྲིག་སོང་། ཆུ་བཏུང་འགྲིག་སོང་། ཨ་ནི་ཁ་ལག་ཡག་པོ་ཟ། ཧོ་ཟ། ལ། ལ། ཨ་ནི་ལྕགས་པོ་ཆེ། ཧོ་ཟ། ཨ་ནི་ཐ་མག་བིར་བཏུང་ཡ་དེ་ཚོ་ཁྱོད་རང་རྒྱལ་ལ་ངས་ལྕགས་ལ་ཟ་ཡིན། ལ་ཐ་མག་བིར་བཏུང་དགོས་ཡ་ཟ་ནས། ཐ་མག་རེད་གོ། ཨ་ནི་གོ་མ་ར། ཐ་མག་བིར་མ་བཏུང་། མ་བཏུང་ན་ཡག་ཤོས་རེད། ཧོ་ཟ། བཏུང་རྒྱུ་མེད་རེད། ཁ་ལག་དེ་ཚོ་ཡག་པོ་ཟ། ལ། ལ་ཇུས་བཏུང་འགྲིག་ད་ཇུས་ད་ཆུ་ཡག་བཏུང་། ང་ཐོ་མེད། ང་མེད་ཁོ་ང་བཏུང་མེད་ངོ་ནི་མེད། ང་བཏུང་ཡིན་ད་ལྟར་བཏུང་ནས་ཁྱོད་ར་སྒུག་བསྡད་ཡོད་བ་ད་གིན་ནི། ཡ་ཡ་ཁྱོད་དོག་པོ་བཏུང་ཨ། ལོ་ཐོ་ར་མ་དང་ཧེ་དམ། བི་རི་བཏུང་འགྲིག་སོང་བི་རི་དང་། བི་རི་ད་མེད་ད་ད་ངས་ཁྱོད་འོང་ཟེར། བཏུང་བས། ད་ཁོ་ལ་བི་རི་དགོས་ལ་སོ། ད་ཀོ་ལེ་ག་རེ་སྐད་གྲགས་ཆེ་ཤོས་སའུ་ཐི་བི་རི། གའི་ཏི་རི་བི་རི་རེད་གའི་ཏི་རི། ཨོ་ཀོ་ལེ་གལ་གྱི་བི་རི་སྐད་གྲགས་ཆེ་ཤོས་འདི་རེད་ད། གའི་ཏི་རི། ད་དེ་ཚོ་དེ་རིང་སང་ཕྱི་རྒྱལ་ལ་བཏང་གོ་ད་ཕྱི་རྒྱལ་ལ་གའི་ཏི་རི་བི་རི། ཕྱི་རྒྱལ་ལ་འགྲོ་གོ་རེད། དེ། ཨོ་ཕྱི་རྒྱལ་ལ་བཏང་གོ་རེད་གའི་ཏི་རི་ཏི་རོ། མ་བྱ་ཧ་ཟེ། གཏོང་ང་ནི་བོ་ན་ལུ། ཧ་ཟ། ག་ལ་ཡག་པོ་ཟ། ཧ་ཟེ། བི་རི་དེ་ཉུང་གཏོང་། ལོ། དེ་ལྟ་ད། བི་རི་ཉུང་གཏོང་ཨ། ཧ་ཟ། ལོ། ཡ་ཡ་ཨ་ནི་འགྲོ་ད་བའི། ཐོག་པོ་གཏོང་མི་ཁྲོ་ལ་མ་བཏང་། ཡ་ཡ། ད་པིས་རེ་སི་ཊོ་རེན་ཊི་གི་མ་བྱན་ཡོད་ན་མེད་ན་ཁོ་ར་ཧ་ཧེཌ་ཀུག་ཡོད་ན། नाम क्या है आपका? मेरा उमेश दास है। हाँ? उमेश दास। उमेश दास। ओहो, आपका? मेरा रामजीत। रामजीत मांझी। रामजीत मांझी। ओहो, बाप रे। कहाँ, बिहार का? बिहार का है। अच्छा। बोध गया। ये बोध गया का है। हमारा लड़का भी बोध गया का है वहाँ। कटोरवा का है। मालूम है ना? अच्छा। ठीक है भाई। ठीक है ना? काम अच्छा करो, ठीक है? ठीक है ना? ཡ། ཡ་ཚར་སོང་ད་ཁོ་རང་ལ་ཁ་ལག་པི་ཤ་དེ་སྤྲད་ས་ཡིན། ཨ་ནི་བི་རི་གོ་ལ་ས་བི་རི་སྤྲད་ཡག་པོ་བྱུང་། ལ་ད། གད་མོ་ལས་ཀའི་དེ་རིང་གད་མོ་ཡོད་ཤག་ཀེམ་ར་རྒྱག་རོགས་ཁོ་གད་མོ་ཡོད་ཤག་དེ་དེ་དེ། ཀོ་ལེ་གལ་ད་དེ། ཤོ་པིང་ཀོམ་པླེག་སི་མཉམ་འབྲེལ་རྒྱག་པ་རེད། ཕན་ཆད། ཨོ་ས་ག་རེད། ད་དུང་ཟླ་བ་གཉིས་གསུམ་འགོར་ས་ད་དུང་། ད་འགྲོ། ལས། 300 ལས། སྒོར་མོ་200 200། ཊི་ཤར་ཊི་འདི་ཡག་པོ་ནི། ལས། གསུམ་པ། ནེག་སི་ཊི། ལས། ཕན་ཆད་སྙིང་རྗེ་དྲན། སྙིང་རྗེ་ལ་ཨ་ཅག་ལས། འོ་དེ་པ་ལ་འགྲོ་འོ་དེ་དེ་དེ་སྙིང་རྗེ་ལས། སྙིང་རྗེ། འོ་དེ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 ་འགྲོ་འགྲོ་འགྲོ། འགྲོ་ཨེ་ད་འོ་ས་པ་འགྲོ་སོང་། འགྲོ་འགྲོ་འགྲོ། གསུམ། ག་ཚོད། དྲུག་དྲུག་ཆེ། ཟམ་གདོང་བློ་བཟང་ཚེ་དབང་། ཟམ་གདོང་བློ་བཟང་ཚེ་དབང་རེད། ཊི་ཤར་ཊི་ཡག་པོ་དེ་ཡིན། རེད། Like, share, subscribe. ཡིན་ད་ཡིན་ད། ཅི་ཞིག་ཡག་པོ་ཤེས་སོང་། ཨ་ཧོ་ཧོ། ཊེག་སི་བསྟན་ད་ཊེག་སི་སྙིང་རྗེ། ཊེག་སི། ཨེ་ཌི་ཌཱས། MRP་2000་ཙམ་བཟོ། MRP་2000་རེད་ན་སྟེ། ག་ཚོད་ད། དེ་ག་ཚོད་བཙོང་བ་རེད་ཨོ་ཕར། 1000། 1300་ཨེ་ཌི་ཌཱས། སྙིང་རྗེ་འདི་ད། ཨོ་ཡིན་ནོ་ཧོ། བུ་རེད་བུ་མོ་རེད་བུ་རེད་བུ་བུ་མོ་མིང་སེང་སུ་གང་ཡོད་ར་ཏོ་སུ་སུ། ཤོར་པེན་ང་ལ་ཆུ་གི་དུ་གྱོན་ཤོར་པེན་གྱི་གོ་ཐུབ་ཐབས། ཇ་ལ་དང་མ་སང་གོ་དོན་ནས། གོ་དུ་ནང་ཅི་སེ་རེད་དེ། འཇིགས་མེད་ཉོ་ལེ། ད་རེས་འཇིགས་མེད་སུ་ལ། མེ་ཏོག་མེ་ཏོག་ལ་བེ་བི། མེ་ཏོག་བེ་བི་མེ་ཏོག་ལ། བེ་བི་མེ་ཏོག་ལ་ལེ་སྙིང་རྗེ་འདི། ནའིཊ་སུཊ་རོ། སྙིང་རྗེ་རེད་འདུག་ར་དེ་སའི་ཛི། མོ་ཏག་ཏག་ཡོད་ཟེར་གི། མོ་ཏག་ཏག་ཡོད་ཟེར། མཐོང་སྐྱེ་ག་ད་ཤེས་ཤེས། མོ་ཏག་ཅི་ལ་ཨ་ཅག་དེ། ཨ་རབ་ཀྱི། ཀི་ཤི་རེ་ཡག་པོ་དེ། ལོག་ས་ཡིན། ང་རང་ཚོ་ཀེམ་ཁྲིད་སླེབས་ཤིག་གཏོང་མཁན་གསར་པ་རེད་དེ་ཙང་། ད་ཀོ་ཀོ་ནཊ་ལ་སྒོར་མོ་30་ཤ་ཟེར་སྔོན་མ་སྒོར་མོ་15་རོ། ལྟོས་ལ་ལྟོས་འོ་ཁ་ནས་ལ། ལག་ལེ་དང་། ཞིམ་དང་། ཞིམ་ལེ། ཞིམ་ལེ། ཨོ་ཁེ་རེད། ཡག་པོ། ཁོ་གཏོང་རྒྱུ། ཨོ་རེག་དོ། ཐོ་ར་ཁ་ནས་ཨོ་རེ་དོ་ཨ། ཏུང་དང་རབ་རྒྱས་ཏུང་། ཏུང་རབ་རྒྱས་ཏུང་དང་པར། ཏུང་དང་། ཏུང་ཤིང་མི་འདུག་ཇི་ཀུན་དེ། ཡ་ཡ་ཇི་ཀུན་སོ་རྒྱས། ཀེ་ཝི་ལེ་ཇི་ཁང་རེད། ཀེ་ཝི་ལེ་ཇི་ཁང་། ཡ་ཨ་ནི་དེ་ག་རང་ཡིན། དེ་རིང་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་གལ་སྲིད་མཉེས་པོ་བྱུང་ཡོད་ན་ཨ་ནི་སབ་སི་ཀ་རའིབ་དང་ལའིཀ་བྱས་ཏེ་དྲན་པ་མ་བརྗེད་རོགས་བྱེད། ཡ་ཡ་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཐུགས་རྗེ་ཆེ། གཟིགས་མོ་གཟིགས་པ་འདི་ལ། ཡ་ཡ།